68། མགོན་པོ་རྡོ་རྗེ། མགོན་པོ་རྡོ་རྗེ། ལགས་སོ། མགོན་པོ་རྡོ་རྗེ་ལགས། དེ་དྲི་བ། དེ་ནང་ལ་དྲི་བ་ག་ཚོད་འདུག་10་འདུག་ཨ། དེ་ནང་ནས་ག་རེ་བདམས་གནང་གི་ཡིན་པ། གསུམ་པ། དྲི་བ་གསུམ་པ་རེད་བ། ལགས་སོ། རྒན་ལགས་མཐོང་གི་མི་འདུག་ལགས། མཐོང་སོང་། ད་མཐོང་གི་འདུག་ཨོ་ཡ། ད་དེ་དྲི་བ་འདི་རེད་ཤག་སྲང་འཁོར་ག་ཚོད་ཡོད་ས། སྲང་འཁོར་11། ལགས་སོ་ལགས། ད་དེ་ཤོག་སྲང་འཁོར་11་སོང་སོང་། རྒན་ལགས་འགྲིག་འདུག་ཡ། ད་རོ་ན། ལགས་སོ། ལགས་སོ། སྲང་འཁོར་11་ས། དེ། གཅིག་གཉིས། གསུམ། གསུམ། དྲུག་དགུ། འགྲིག་ཤག་འོང་། ཨོ་11་བྱས། ལགས་སོ་ལགས་སོ། ད་ཡང་བསྐྱར་དེ་ཞུ་བ། མགོན་པོ་རྡོ་རྗེ་ལགས། ད་ལྟ་ཁྱེད་རང་ལ། ད་དེ་ནས་དྲི་བ་གསུམ་པ་དེ་ཚར་སོང་ཨ། ད་དེ་དྲི་བ་གསུམ་པ་དེ། གསུམ་པ་ཚར་བ་བྱས། ད་དེ་ནས་ཡང་བསྐྱར་མགོན་པོ་རྡོ་རྗེ་ལགས་ལ་དྲི་བ་ཡང་བསྐྱར་གཅིག་ཕུལ་གྱི་ཡིན། དེ་ནས་དྲི་བ་ག་རེ་བདམས་གནང་གི་ཡིན་པ། ལྔ་པ། ལྔ་པ་ཡིན། ལགས་སོ་ལགས་སོ། བསྟན་འཛིན་བློ་འདི་ཆེ། ཡ་ཡ། ལྟོས་ཤིག་ཨ། བསྟན་འཛིན། ཨོ་ཡ། སྔོན་འཇུག་ག་ཚོད་ཡོད་ས། སྔོན་འཇུག་ལྔ་ཡོད། མ་རེད་མ་རེད། ཁྱེད་རང་མ་རེད་ད། བསྟན་འཛིན། བསྟན་འཛིན་ག་རེ་ཟེར། དེ་མགོན་པོ་རྡོ་རྗེ་རེད་ད། མགོན་པོ་རྡོ་རྗེ་ལགས། སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ། ཨོ་ལགས་སོ། སྔོན་འཇུག་ལྔ་ཡོད་གསུངས་འདུག་སྔོན་འཇུག་ལྔ་དེ་ག་རེ་རེད། ར་ག་བཏགས་རྒ། མ་རེད། སྔོན་འཇུག་ལྔ་དེ་རེད་ད། ག། ད། བ། མ། འ། ཨོ་ལགས་སོ། ད་ལྟ་གི་ཡིན་ད། དེ་ཏག་ཏག་རེད་ཤག་ག་ད་བ་མ་འ། ལགས་སོ་ལགས་སོ། ཡང་ལྔ་པ་ཚར་སོང་བྱས། ལགས་སོ། ད་དེ་ནས་ཡང་བསྐྱར་དྲི་བ། ཕྲུ་གུ་གཅིག་ལ་དྲི་བ་གསུམ་ཕུལ་གྱི་ཡིན་ད། ཨ་ནི་སོ་སོ་མགྱོགས་པོ་མགྱོགས་པོ་ལན་བརྒྱབ་ཚར་སོང་ན་ཡང་མར་འགྲོ་གི་རེད། འོ་དེ་ཞུ་ཡ་ཡིན། ད་ཡང་བསྐྱར་མགོན་པོ་རྡོ་རྗེ་ལགས། མགོན་པོ་རྡོ་རྗེ་ཡིན་ད། ཡང་བསྐྱར་མགོན་པོ་རྡོ་རྗེ་ལགས་ལ་ཡང་དྲི་བ་གཅིག་ཕུལ་གྱི་ཡིན། ག་རེ་བདམས་གནང་གི་ཡིན་པ། དྲུག་པ། དྲི་བ་དྲུག་པ་བདམས་ཀྱི་ཡིན་གསུངས་སོང་། ད་ག་རེ་ཡིན་ན་ཧ་གོ་མ་སོང་ད། དྲི་བ་དྲུག་པ་ས། ཡང་འཇུག་ག་ཚོད་ཡོད་ས། སྐད་བཀག་ཤག་ཁྱེད་རང་སྐད་བཀག་ཤག་ཡང་འཇུག་གཉིས། ཨོ་ཡ། ཡང་འཇུག་གཉིས་ག་རེ་རེད། ད་ད་ས། ཨོ་ལགས་སོ། ཨོ་ད་ག་རེ་བྱས། འགྲིག་སོང་། ལགས་སོ། མགོན་པོ་རྡོ་རྗེ་ལགས་འགྲིག་ན། ཚར་སོང་། གྲུབ་སོང་། ལགས་སོ། རྒན་ལགས་བརྒྱ་ཆ་གནང་བཞག་རོགས་གནང་། ལགས་སོ། ལགས་སོ་ལགས་སོ། ད་དེ་ནས་ང་ཚོ་འགོ་ལ་ཡར་འགྲོ། ད་དེའི་རྗེས་ལ་ཕྲུ་གུ་འདི་ཡིན་ད། ཡང་བསྐྱར་དྲི་བ་ལན་གནང་མཁན་ལ་ཡང་། བསྟན་འཛིན་དཔལ་སྒྲོན་ལགས་ཨང་གྲངས་376། ཨོ་ཡ། རྒན་ལགས་གྲུབ་སོང་ཡ་ལ། ལགས་སོ། སྐར་མ་གཅིག་ལགས་ལགས། ཨོ་ལགས་སོ། རྒན་ལགས། འགྲིག་སོང་། ལགས་སོ། ཡ་ཡ། ད་བསྟན་འཛིན་དཔལ་སྒྲོན་ལགས་འདི་ནང་ནས་ནི་ད་དྲི་བ། གསུམ་དྲུག་ལགས་སོ་ལགས་སོ། ད་དེ་ནས་དྲི་བ་ག་རེ་གདམ་གྱི་ཡིན་པ། དྲི་བ་འདིའི་ནང་ནས་གསུམ་པ་འགྲོ་ཤག་བཞི་པ་འགྲོ། ལྔ་པ་འགྲོ་ཤག་དྲུག་པ་འགྲོ་ཤག་ད་ཁྱེད་རང་དྲི་བ་ག་རེ་གདམ་གྱི་ཡིན་པ། བཞི་པ། བཞི་པ་རེད་བ། ལགས་སོ། དྲི་བ་བཞི་པ་ཡིན་གསུངས་སོང་། ད་དྲི་བ་བཞི་པ་ག་རེ་ཡིན་ན། ཨོ་ཡ། རྗེས་འཇུག་ཡི་གེ་ག་ཚོད་ཡོད་དམ་ས། རྗེས་འཇུག་ཡི་གེ་10། ཨོ་ལགས་སོ། ད་རྗེས་འཇུག་ཡི་གེ་10་དེ་ག་རེ་ག་རེ་རེད། ག་ང་ད་ན་བ་མ་འ་ར་ལ་ས་ན་རྗེས་འཇུག་10། ཨོ་ལགས་སོ་ལགས་སོ། ད་འགྲིག་འདུག་གས། ལྟ་གིན་ད་ཏག་ཏག་འགྲིག་ཤག་ག་ང་ད་ན་བ་མ་འ་ར་ལ་ས། གཅིག་བྱས་ད་ཡང་བསྐྱར། ལ། ད་དེ་ཞུ་བ་ཡང་བསྐྱར་ཨ་ནི་ག་རེ་ཟ། དྲི་བ་གཅིག་ཞུ་གི་ཡིན། ད་བསྟན་འཛིན་དཔལ་སྒྲོན་ལགས་དྲི་བ་ད་འདི་ནང་ནས་དྲི་བ་ག་རེ་བདམས་གནང་གི་ཡིན་པ་དེ་ལ་ཡ། དྲི་བ་11ནང་ནས་དྲི་བ་བརྒྱད་པ་རེད་བ། ལགས་སོ་ལགས་སོ་ལགས་སོ། དྲི་བ་བརྒྱད་པ་ས། འོ་ཡ། དག་ཆ་འགྲིག་པ་དེ་གང་ཡིན་ནམ་ས། འདི་ནང་ནས་སློབ་ཕྲུག་ཟེར་ཡ་དེ་གི་དག་ཆ་འགྲིག་བསྡད་པ་དེ་ག་གི་རེད་ཟེར་གྱི་འདུག་གཉིས་པ། གཉིས་པ། ལགས་སོ། ལྟ་གི་ཡིན་ད། ཨོ་འགྲིག་སོང་གསུངས་སོང་རྒན་ལགས། ཨ་ཡ་དྲི་བ་བརྒྱད་པ་བྱས། ཨ་ཡ། ལགས་སོ། ད། དེ་ནས་ད་ང་ཚོ་ཡང་བསྐྱར་བལྟས་བྱས་ནས་དྲི་བ་ཡང་བསྐྱར་གཅིག་དེ་ཨ་ནི་སྤུ་གུ་གཞན་པ་གཅིག་ལ་བཏང་གི་ཡིན། དེ་ནས་དྲི་བ་ལྷག་སོང་ན་ཨ་ནི་ཡང་བསྐྱར་ཡང་སྤུ་གུ་དེ་ལ་སྐོར་ར་ཡང་བསྐྱར་རྒྱག་ཡ་ཡིན་རྒན་ལགས། ལ་ད་ལྟ་དེ་མིང་ག་རེ། བསྟན་འཛིན་དཔལ་སྒྲོན་ལགས་དེ་རེད། བསྟན་འཛིན་དཔལ་སྒྲོན་ཨང་གྲངས་དེ་376། ལགས་སོ་རྒན་ལགས། ལགས་སོ། ཨོ་ལགས་སོ། ད་དེ་ནས་འདི་ཡིན་ད། 870་མ་རེད། 815་བསྟན་འཛིན་བློ་ལྡན་ལགས། ཨོ་ཡ། བསྟན་འཛིན་བློ་ལྡན་ལགས་ག་པར་ཡོད། ཁྱེད་རང་དེ་ཀེམ་ར་དེ་ཨོན་བྱེད་ད། བསྟན་འཛིན་བློ་ལྡན་ལགས། ང་ཀེམ་ར་ཨོན་བྱེད། བསྟན་འཛིན་བློ་ལྡན་ལགས་ག་པར་འདུག་ཨོ་གཞི་ནས་སླེབས་ཏེ། ཨོ་ལགས་སོ། ད་དེ་ལ་ཡ་ཁྱེད་རང་དྲི་བ་དེ་ལ་ག་ཚོད་ལྷག་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ར། དེ་དྲུག་ནང་ནས་དྲི་བ་ག་རེ་བདམས་གནང་གི་ཡིན་པ། ང་གཉིས་བྱེད། གཉིས་པ་ཡིན་པས། གཉིས་པ་བྱེད། ཨོ་ལགས་སོ། ད་གཉིས་པ་ཡིན་ད། དྲི་བ་གཉིས་པ། དྲི་བ་གཉིས་པ་དེ་ག་རེ་ཡིན་ནམ། ཨོ་ཡ། ལག་མགོ་ག་ཚོད་ཡོད་ས། ལག་མགོ་10ཡོད། ལག་མགོ་10ཡོད་ར། ལགས་སོ་ལགས་སོ། ད་བལྟས་ཤོག་ལག་མགོ་10ཡོད་གསུངས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་བདུན་བརྒྱད་དགུ་བཅུ། ཨོ། ལགས་སོ། འགྲིག་སོང་འགྲིག་སོང་། ལགས་སོ། ལག་མགོ་10འགྲིག་པ་བྱས། ལགས་སོ། ད་བསྟན་འཛིན་བློ་ལྡན་ལགས་ཡང་བསྐྱར་དྲི་བ་གཅིག་ཕུལ་གྱི་ཡིན་ད། ཡང་བསྐྱར་དྲི་བ་གཅིག་ལགས་སོ། ལགས་སོ། ཨོ་ལགས་སོ། བསྟན་འཛིན་བློ་ལྡན་ལགས་དྲི་བ་གཉིས་པ་དེ། ད་འདི་ནང་ནས་དྲི་བ་དང་པོ་བདུན་པ་དགུ་པ་10པ་11ས། འདི་ནང་ནས་ག་རེ་བདམས་གནང་གི་ཡིན་པ། ང་དེ་གཅིག་གཉིས་གསུམ་བཞི་དྲུག་བདུན་པ་བྱེད། ལགས་སོ་ལགས་སོ། བདུན་པ། དྲི་བ་བདུན་པ་ཡིན་གསུངས་སོང་། དྲི་བ་བདུན་པ། ཨོ་ཡ། ད་དྲི་བ་བདུན་པ་དེ་ག་རེ་ཡིན་ན། ཨོ་ལགས་སོ། འདོགས་ཅན་ཡི་གེ་ག་ཚོད་ཡོད་ས། ད་འདི་ནང་ལ་དང་པོ་དེ་ལ་ཡ་དྲུག་ཡོད་རེད་ས། གཉིས་པ་དེ་ལ་བཞི་ཡོད་རེད་ས། གསུམ་པ་དེ་ལ་ཡ། དེ་ཞུ་བ་ཁ་དེ་ལ་ཡ་གསུམ་ཡོད་རེད་ས། ང་ལ་ལྔ་ཡོད་རེད་ས། ད་འདི་ནང་ནས་ག་གི་རེད། འདི་གསུམ་ཡོད། འདོགས་ཅན་ཡི་གེ་གསུམ་རེད། ལགས་སོ། དེ་ཞུ་བ་འགྲིག་འདུག་གས་ལྟ་གི་ཡིན་ད། ཨོ་ད་མི་འདུག་འདོགས་ཅན་ཡི་གེ་ག་ཚོད་ཡོད་རེད། ཡང་བསྐྱར་བསམ་གོ་སྐབས་གཅིག་ཕུལ་གྱི་ཡིན་ད། ཡང་བསྐྱར། གསུམ་མི་འདུག་ད། གསུམ་གྱི་ཚད་མི་འདུག་འདོགས་ཅན། འདོགས་ཅན་ལབ་ན་ཧ་གོ་རེད་བ། ཡ་བཏགས་ར་བཏགས་ལ་བཏགས། ཨོ་འདོགས་ཅན་འདོགས་ཅན། གཅིག་གཉིས་གསུམ་བཞི་བཞི། ད་འདོགས་ཅན་བཞི་ཡོད་རེད་ལབ་སོང་། འགྲིག་འདུག་ཡ་རྒན་ལགས། ལའོ། འདོགས་ཅན་བཞི་འགྲིག་སོང་། ལགས་སོ་ལགས་སོ། ཡ་ད་གོ་ བསྟན་འཛིན་བློ་ལྡན། བསྟན་འཛིན་བློ་ལྡན་རེད་བ། རེད། གོ་སྐབས་གཅིག་ཐོབ་པ་རག་སོང་། བསྟན་འཛིན་བློ་ལྡན། ད་གིན་ནམ་བར་11དེ་བསྟན་འཛིན་དཔལ་སྒྲོན་རེད་བ། རེད་རེད། ལགས་སོ་ལགས་སོ། ད་བསྟན་འཛིན་བློ་ལྡན་ལ་གོ་སྐབས་གཅིག་ཡོད་རེད་པས། ད་མེད་ད། ཚར་སོང་། གོ་སྐབས་གཅིག་དེ་ཚར་སོང་། ད་ཡང་བསྐྱར་དེ་ནས་སྤུ་གུ་མཐའ་མ་དེ་ད་ལྟ་བསྟན་འཛིན་མདོ་སྔགས་ལགས་ཡིན་ད། བསྟན་འཛིན་མདོ་སྔགས་ལགས། ལགས་སོ། བསྟན་འཛིན་མདོ་སྔགས་ལགས་ལ། ད་དྲི་བ་འདི་ན་བསྟན་འཛིན་མདོ་སྔགས་ལགས་ལ་དྲི་བ་དང་པོ་ལྷག་བཞག་དགུ་པ་ལྷག་བཞག་10པ་ལྷག་བཞག་དེ་ལ་11ཟེར་ཞིག་འདུག་དེ་ཨང་ཀི་དེ་གཅིག་ཨང་ཀི་རྒྱབ་སྟངས་ནོར་ཤག་མ་གཏོགས་ད་གཅིག་དྲི་བ་11རེད། ག་རེ་བདམས་གནང་གི་ཡིན་པ། 10། 10ཡིན་པས། ད་10དེ་ཡིན་ན། ཨོ་ཡ། ང་ཚོའི་འཛིན་གྲྭའི་ནང་བུ་ག་ཚོད་ཡོད་ས། བུ་དགུ། ང་ཚོ། བུ་དགུ་རེད་པས། ང་བདུན། བུ་ག་ཚོད་ཡོད་རེད། དྲུག་རྒན་ལགས་ང་ཁྱོད། གཉིས་གསུམ་བཞི་ལྔ་དྲུག་བདུན་མ་རེད་པས། བདུན་རེད། བདུན་རེད། ད་དེ་ཤོག་ཨ། གུ་ཁྱེད་རང་གི་གུ་སོང་ས་འགྲིག་འདུག་གས་ལྟ་གི་ཡིན་ད། དེ་ཤོག་ཨ། ཨ་ཡ་ང་ཚོའི་འཛིན་གྲྭའི་ནང་ཡ་དེ་ལ་ད་དེ་དྲུག་ཚར་ཤག་ད་ལྟ་ཁོ་རང་གི་གདམ་ཡ་དེ་ག་རེ་བདམས་གནང་སོང་། དང་པོ་དེ་བདམས་གནང་སོང་། 10པ་དེ་བདམས་གནང་སོང་། 10པ་དེ་འོང་གི་ལ། 10པ་ད་བུ་ག་ཚོད་རེད་ཟེར་ད། བུ་བདུན་རེད་འདུག་ད་བུ་བདུན། ཨ་ནི་བུ་ མིང་ག་རེ་ད་ལྟ་སློབ་ཕྲུག་འདི། བསྟན་འཛིན་མདོ་སྔགས་ཁ་ས་འདི་རེད། བསྟན་ཤམ་མདོ་སྔགས། མདོ་སྔགས་ལགས་འདི་རེད། གསུམ། ཨང་གྲངས་དེ་332། 332། ཨ་ལས་བསྟན་འཛིན་མདོ་སྔགས་ལགས་སོ། ད་ཡང་བསྐྱར་བསྟན་འཛིན་མདོ་སྔགས་ལགས་དྲི་བ་གཅིག་ཕུལ་གི་ཡིན་ད། ལགས་སོ། ད་དྲི་བ་གཉིས་པ་དེ་ཡིན་ད། དྲི་བ་གཉིས་པ་དེ་ག་རེ་བདམས་གནང་གི་ཡིན་པ། དང་པོ་བདམས་ཀྱི་ཡིན་པས། 10པ། 11་དེ་བདམས་གནང་གི་ཡིན་པས། དགུ་པ་བདམས་ཀྱི་ཡིན་པས། ག་རེ་བདམས་གནང་ག། 11། ལགས་སོ། ད་ཡང་བསྐྱར་གཅིག་པ་རེད་ཤག་བུ་མོ་ག་ཚོད་ཡོད་རེད་ལབ་སོང་། བུ་མོ། བུ་མོ་བཞི། བུ་མོ་བཞི་ཚིག་མ་རེད་ད། བུ་མོ་ག་ཚོད་ཡོད་རེད། ལྔ། བུ་མོ་བཞི། ཨ་ལས་བུ་མོ་བཞི་རེད་ཤག་བུ་མོ་བཞི་རེད་ཤག་ལ། ལགས་སོ་ལགས་སོ། བསྟན་འཛིན་མདོ་སྔགས། ཨོ་ལགས་སོ་ལགས་སོ། ལགས་སོ། ད་བསྟན་འཛིན་མདོ་སྔགས་ལགས་གྲངས་གཉིས་པ་དེ་ཚར་བ་བྱས། ད་ཡང་བསྐྱར་ཡར་འགྲོ་གི་ཡིན་ལ། ད་དེ་དྲི་བ་གཅིག་གཉིས་ལྷག་ཤག་དེ་དྲི་བ་གཉིས་དེ་དྲི་བ་དང་པོ་དེ་ད་གི་དེ་ཡིན། དེ་དཔལ་སྒྲོན་ལགས་ལ་ཡ་དྲི་བ་དེ་དགུ་པ་དང་དང་པོ་དང་དགུ་པ་གཉིས་འདུག་འདི་ནང་ནས་ག་རེ་བདམས་གནང་གི་ཡིན་པ། བསྟན་འཛིན་དཔལ་སྒྲོན་ལགས། དང་པོ། དང་པོ་ཡིན་ས། དྲི་བ་དང་པོ་ས། དྲི་བ་དང་པོ་ག་རེ་ཡིན་ན། རང་མགོ་ག་ཚོད་ཡོད་དམ་ས། རང་མགོ་12་ཡོད་རེད། རང་མགོ་12་ཡོད་རེད་གསུངས་འདུག་ལགས་སོ། ད་ང་ཚོ་རང་མགོ་12་འདི་ག་རེ་ག་རེ་རེད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། ར་ཅ་བཏགས་རྕ། ར་ཉ་བཏགས་རྙ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་པ་བཏགས་རྤ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ། འགྲིག་སོང་འགྲིག་སོང་ལགས། ཨོ་རྒན་ལགས་འགྲིག་སོང་གསུངས་སོང་། དེ་ཏག་ཏག་རེད་ཤག་ལགས་སོ་ལགས་སོ། བསྟན་འཛིན་དཔལ་སྒྲོན་ལགས་བྱས། ད་དེ་ནས་ད་ཡང་བསྐྱར་གོ་སྐབས་གཅིག་དེ་དྲི་བ་གཅིག་ལྷག་ཤག་དྲི་བ་དྲིས་ལན་ནང་ལོགས་ལ་ཡ། དེ་འདི་ལ་ཕུལ་གྱི་ཡིན་ད། བསྟན་འཛིན་མདོ་སྔགས་ལགས་ལ། བསྟན་འཛིན་མདོ་སྔགས་ལགས་དྲི་བ་དགུ་པ་དེ། བསྟན་འཛིན་མདོ་སྔགས་ལགས་ས། དྲི་བ་དགུ་པ་ག་རེ་ཡིན་ནམ། ཁྱེད་རང་གི་བོད་ཡིག་དགེ་རྒན་སུ་ཡིན་ནམ་ས། ལྷག་པ་ཚེ་རིང་། བསོད་ནམས་དོན་གྲུབ། བཀྲ་ཤིས་བྲིས་ཤག་ད་འདི་ནང་ལ་ཁྱེད་རང་གི་བོད་ཡིག་འདི་ལ་རྒན་ལགས་ངའི་མིང་ཁོ་ར་བྲིས་མི་འདུག་ད་ནོར་ཤག་ད་འདི་ཨང་ཀི་ཕུལ་བཞག་རོགས་གནང་། དེ་ངའི་མིང་ལགས་སོ་ལགས་སོ། བཀྲ་ཤིས་ག་ས་དེ་རེད། འཇམ་དབྱངས་གྲགས་པ། དེ་མི་འདུག་བྲིས་ཁོ་ར་མི་འདུག་རྒན་ལགས། འཇམ་དབྱངས་གྲགས་པ། ལགས་སོ་ལགས་སོ་གི་ལ། ལགས་སོ་ལགས་སོ། བསྟན་འཛིན་དེ་རོགས་གི་ལ། བསྟན་འཛིན་མདོ་སྔགས་ལགས་ལ་ཕུལ་ཡ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨོ་ལགས་སོ། དེ་ནས་ད་ང་ཚོ་དྲི་བ་དྲིས་ལན་གྱི་དེ་སྤུ་གུ་དེ་གའི་ཚང་མ་ཚར་སོང་། བསྟན་འཛིན་ཁ་ས་མགོན་པོ་རྡོ་རྗེ་བྱས། བསྟན་འཛིན་དཔལ་སྒྲོན་བྱས། བསྟན་འཛིན་བློ་ལྡན་བྱས། བསྟན་འཛིན་མདོ་སྔགས་ལགས་ཚང་མ་ཚར་སོང་ཞུ་ཡ་ཡིན། ལགས་སོ། ད་དེ་དྲི་འགོད་དེ་ཚར་སོང་ཨ་གི་ལ། དྲི་འགོད་དེ་ཚར་སོང་། ལགས་སོ། ཨོ་ལགས་སོ། ལགས་སོ། ད་དྲི་འགོད་ཀྱི་རྗེས་ལ་ད་ང་ཚོ་ག་རེ་རེད་འདུག་ཟེར་ན། ནི། དྲི་འགོད་བྱས། ད་དེ་ནས། ད་དེ་ཡིན་ད་རྒན་ལགས། ཀློག་རྩལ་དེ་ཡིན། ཀློག་རྩལ་དེ། ལགས་སོ་གི་ལ། ད་ཐ་མ་དང་པོ་དེ་ཀློག་རྩལ་ནང་ལ་ཡ། ཡ་དང་པོ་དེ་ཡིན་ད། ཨ་ནི་མིང་གཞུང་ཨང་572། བསྟན་འཛིན་ཚེ་མཆོག་ལགས། 572། བསྟན་འཛིན་ཚེ་མཆོག་ལགས་སོ། ཨོ་ཡ། ད་བསྟན་འཛིན་ཚེ་མཆོག་ལགས་དེ་ནས་ཀློག་གནང་དང་། ར་ང་རང་། ས་ད་བཏགས་སྡ། ལྡན་པོ་ལྡེ། འ་གི་གུ་འི། རང་ལྡེ། ར་གི་གུ་རི། ག་ས་རིག། ལ་རིག་ལ། རང་ལྡེ་རིག་ལ། ཞ་ལྡན་པོ་ཞེ་ན་ཞན། པ་ཞན་པ། ག་འོག་ག་ར་གར། པ། པ་ན་རོ་པོ། འ་གི་གུ་འི། པོའི། མ་འོག་ད་ང་ས་མདངས། ཨོ་ཡ། ད་འདི་ནས། ར་ང་རང་། བ་ཡ་བཏགས་བྱ། ཞབས་ཀྱུ་བྱུ་ང་བྱུང་། ས་ཉ་བཏགས་སྙ། གི་གུ་གི་ང་སྙིང་། ག་གི་གུ་གི། སྙིང་གི། ད་འོག་ཝ་ཞབས་ཀྱུ་ཝུ་ས་དབུས། ན་དབུས་ན། ག་འོག་ན་ས་གནས། པ་གནས་པ། བ་འོག་ད་གི་གུ་དི་ས་འདི། དེ་བ་འོག་རེད་པས། ཡང་བསྐྱར་ཅིག་ཡིན་ད། ཧ་འོག་ད། ཧ་འོག་ད་གི་གུ་དི་ས་འདི། ཨོ་ཡ། ད་དེ་ནས་མཉམ་དུ་མཉམ་དུ་ཅིག་ཀློག་དང་། ང་ཚོ་མཉམ་དུ། རང་། རང་ལྡེ། རང་ལྡེ། རིག་ལ། ཞན་པ། དཀར་པོའི། མདངས། རང་བྱུང་། རང་བྱུང་། སྙིང་གི་དབུས་ན་གནས་པ་འདི། ཨོ་ལགས་སོ་ལགས་སོ། ཨོ་རྒན་ལགས་འདི་འགྲིག་སོང་། ལགས་སོ། བསྟན་འཛིན་རྩེ་འཇོ། རྩེ་འཇོ། བསྟན་འཛིན་རྩེ་འཇོ་ལགས། ལགས་སོ། ཨོ་ལགས་སོ། ད་འདི་ནས། ད་འདིའི་རྗེས་ལ་ཡ་འདི་ཡིན་ད། བསྟན་འཛིན་མཚུར་ཕུ་ལགས། རོལ་ནམ་བར་དེ་548། ལགས། ཨོ། རྒན་ལགས་འགྲིག་ཟེར་ལ། རོལ་ནམ་བར། 548། 548། བསྟན་འཛིན་ཚེ་འཇོ། ཚེ་རྡོ། བསྟན་འཛིན། ཚེ་བུ། ཚེ་བུ། བསྟན་འཛིན་མཚུར་ཕུ་རེད། ལགས་རྒན་ལགས། ལགས་སོ། ལགས་སོ། ཨོ་ཡ། ཨོ་ཡ། བསྟན་འཛིན་མཚུར་ཕུ་ལགས། དེ་ནས་ཁྱེད་རང་དེ་ནས་ཀློག་གནང་དང་། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པའི་སྲི་ཞུ་ཅུང་ཟད་ཐུབ། ཨོ་ཡ། དེ་ནས། རང་ལྡེ་རིག་ལ་ཞན་པ་དཀར་པོའི་མདངས། རང་བྱུང་སྙིང་གི་དབུས་ན་གནས་པ་དེ། ཨོ་ལགས་སོ་ལགས་སོ། འགྲིག་སོང་། ཐུགས་རྗེ་གནང་རྒན་ལགས། ལགས་སོ། ཁོ་རང་མགྱོགས་པོ་ཞེ་དྲག་ཀློག་གནང་སོང་། ཐུགས་རྗེ་ཆེ་གནང་། ལགས་སོ། ད་དེ་ནས་སྒྲོལ་མ་ཚེ་རིང་ཡིན་ད། སྒྲོལ་མ། བསྟན་འཛིན་ཚེ་རིང་ལགས། བསྟན་འཛིན་ཚེ་རིང་ལགས། རོལ་ནམ་བར་དེ་595། རོལ་ནམ་བར་595། ལགས་སོ་རྒན། ཡ། བསྟན་འཛིན་ཚེ་རིང་ལགས། འདི་ཀློག་གནང་དང་། འདི་ནས་ཀློག་དང་། ར་ང་རང་། ཡ་གི་གུ་ཡུ། ཁ་བ་ཅ་ཅན། ཡ་ད་ཅ་གི་གུ་ཅི་ག་ཅི། ར་ད་ཅ་དང་ཅི་ད་ཅན། འོང་། པ་ང་ས་པང་། ནས། རང་། ག་གི་གུ་གི་ས་གིས། ན་ཞབས་ཀྱུ་ནུ་ས་ནུས། བ་འ་གི་གུ་འི། ས་ར་ད་ཅ་གི་གུ་ཅི། ཞ་གི་ཞབས་ཀྱུ་ཞུ། ཅ་ཞབས་ཀྱུ་ཅུ་ང་ཅུང་། ཟ་ད་ཟད། ས་ག་བཏགས་སྒ། ར་ད་བཏགས་རྡ་ཞབས་ཀྱུ་རྡུ། བ་རྡུབ། ཡ་ཡ། དེ་ནས་མཉམ་དུ་ཅིག་ཀློག་དང་། རང་ཡུལ་ཁ་བ། ཁ་བ། ཁ་བ། ཅན། ཅན་གྱི། ཅན་གྱི། གི་བང་ལ། ག་གི་གུ་ས་གི། རང་གི་ནུ་བ་ཡི་ཞེས་སུ། ལྷུང་བཟེད་དུ། ད་དེ་ནས་ཡང་བསྐྱར་གང་ཚིག་གཅིག་ཀློག་ད། དེ་ནས་འདི་གཅིག་ཀློག་ད། དེ་ནས། ར་ང་རང་། བ་ད་བྱ་ཞུ་བྱུང་ང་བྱུང་། ས་ན་ས་ཉ་ད་ཉ་གི་གུ་ཉི་ང་ཉིང་། ག་གི་གུ་གྲོ་བ་ཞབས་ཀྱུ་བུ་ས་བུ་ན་གའོ་ན་ས། བ་ཞབས་ཀྱུ་བུ་ས་བུ་ལ་འོར་ད་དེ་ལ། དེ་ནས། གྲོ་བ་ཞབས་ཀྱུ་བུ་ས་བུ་ན་གའོ་ན་ས་ནས་བ་འའོ་ད་ད་གི་གུ་དི་ས་དི། ད་དེ་ནས་ཀློག་ད། ཡང་བསྐྱར་འགོ་ནས་རང་བྱུང་། རང་བྱུང་ཉིང་ཁུ། འོ་ན་ནས་པ་དི། ཨོ་ལགས་སོ། ལགས་སོ་རྒན་ལགས་འགྲིག་སོང་། ལགས་སོ་རྒན་ལགས་ཐུགས་རྗེ་ཆེ། བསྟན་འཛིན་ཚེ་རིང་ལགས་ཐུགས་རྗེ་ཆེ་གནང་། དཔེ་ཡག་པོ་ཀློག་གནང་སོང་། ཐུགས་རྗེ་ཆེ། ད་ང་ཚོ་མཐའ་མ་ཀློག་རྩལ་ནང་གི་སྤུ་གུ་མཐའ་མ་དེ། 550 བསྟན་འཛིན་ཟླ་ནོར་ལགས། 550། ལགས་སོ། ལགས་རྒན་ལགས། ལགས་སོ་བསྟན་འཛིན་ཟླ་ནོར་ལགས། ད་དེ་ནས་ཀློག་གནང་དང་། རང་སྡེའི་རིགས་ལ་ཞེན་པ་དཀར་པོ་དང་། རང་བྱུང་སྙིང་གི་དབུས་ན་གནས་པ་དེ། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུ་བོའི་སྲས་སུ་ཅུང་ཟད་ཐུབ། ཨོ་ཡ་ལགས་སོ་ལགས་སོ། ད་ཁོ་རང་མགྱོགས་པོ་ཞེ་དྲག་ཚར་སོང་། ལགས་སོ། འགྲིག་སོང་། མིང་ག་རེ། བསྟན་འཛིན་ཟླ་ནོར་ལགས། བསྟན་འཛིན་ཟླ་ནོར། 550། ལགས་སོ། བསྟན་འཛིན་ཟླ་ནོར། བསྟན་འཛིན་ཟླ་ནོར། ལགས་སོ་རྒན་ལགས། ཨོ་ཡ། ཨོ་ད་ཡ། ང་ཚོ་སྡེ་ཚན་མཐའ་མ་གསུམ་པ་དེ་སྒྲུང་བཤད་མཁན་དེ། ཀློག་རྩལ་སྤུ་གུ་བཞི་རེད་བ་རྒན་ལགས། ཀློག་རྩལ་སྤུ་གུ་བཞི་རེད་ལགས། ལགས་སོ་ཐུགས་རྗེ་ཆེ། ད་དེ་ནས་ང་ཚོ་ད་འདི་རེད། ག་རེ་ཟ། རང་མོས་སྒྲུང་བཤད་ཡ་རེད་ལགས། ལགས་སོ། རང་མོས་སྒྲུང་བཤད་མཁན་དང་པོ་དེ་ཨ་ནི་རོལ་ནམ་བར་831། 831། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་དེ་ཀེམ་ར་ཨོན་བྱེད་ད། བྱས་ཡོད། ད་ག་བ་ད་དེ་མཐོང་མི་འདུག་ད་དེ་ན་ལ། ད་དེ་དང་། ཡ་ཡ། ད་ཁྱེད་རང་གིས་ཁ་སང་སྒྲུང་བཤད་ཀྱི་ལ། ད་སྒྲུང་ག་རེ་བཤད་ཡིན། སྐར་མ་5་ནང་ལ་བཤད་དགོས་རེད་ད། བཤད་འགོ་ཚུགས། རི་པིན་དང་ནོ་རི་བོང་དང་བྱ་དེ་ཡོད། ཨོ་བཤད་ད་ད། རི་བོང་གཅིག་ཡོད་རེད། རི་བོང་དེ་ཆུ་འཐུང་འདུག་རེད་བ། དེ་ཤིང་སྡོང་དེ་ཡང་མ་ཡ་ག་ཆུ་ནང་ཟགས་སོང་། བྱ་ལ་ཟེར་ནི་རི་བོང་འདྲུད་འདུག་ཟེར། དེ་ནི་རི་བོང་འདྲུད་འདུག་དེ་ནི་ཤ་བ་ཞིག་ཐུག་སྟེ། ཤ་བ་དེ་ག་རེ་བྱས་ལ་ཟེར། རི་བོང་བྱ་གཅིག་འདུག་ལ་སོ། དེ་ནི་ཕ་དེ་ནི་སྙིང་ག་འདྲུད་འདུག་དེ་ནི་དེ་ན་སེང་གེ་གཅིག་ཐུག་སོང་། དེ་ནི་སེང་གེ་དེ་ག་རེ་བྱས་ལ་ཟེར། དེ་ནི་རི་བོང་དང་ཤ་བ་བྱ་གཅིག་འདུག་ལ་སོ། དེ་ནི་སེང་གེ་རི་བོང་དང་ཤ་བ་ཚང་མ་འདྲུད་འདུག་དེ་ནི་དེ་ན་གླང་ཆེན་གཅིག་ཐུག་སོང་། དེ་ནི་གླང་ཆེན་ག་རེ་བྱས་ལ་སོ། དེ་ནི་བྱ་གཅིག་འདུག་ལ་སོ། དེ་ནི་གླང་ཆེན་དང་སེང་གེ་དང་ཤ་བ་དང་རི་བོང་ཚང་མ་འདུག་དེ་ནི་དེ་ན་སྟག་གཅིག་ཐུག་ག་རེ་བྱས་ལ་སོ། བྱ་གཅིག་འདུག་ལ་སོ། དེ་ནི་ཚང་མ་འདུག་ཨ་ནི་ཚར་རེད། ཚར། ཨོ་ཡ། ལགས་སོ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ཨོ་ཁོ་རང་དཔེ་མི་སྲིད་དཔེ་མི་སྲིད་ལ་ཡག་པོ་ཤེས་ཀྱི་ལ། ལགས་སོ། སྤུ་གུ་ཚང་མ་གོ་སོང་། སྒྲུང་སྙན་པོ་ཤེས་སོང་། རྒན་ལགས། ལགས། ཏེ་ཞུ་བ། རྒན་ལགས། ལགས་གསུངས་དང་། བསྟན་འཛིན་མི་པ། མི་པ་ཁོ་ང་ཡི་ཁོ་སྒྲུང་གཅིག་པ་དང་ང་ཡི་བདམས། ད་འགྲིག་ད་ཁྱེད་རང་ག་རེ་བཤད་ནའི་འགྲིག་རེད། ཡང་དེ་གཞན་པ་བཤད་ཡོད་ནའི་འགྲིག་བཤད་མེད་ན་དེ་ད་རང་ཅག་བཤད་ནའི་འགྲིག་རེད། ད་འདི་ཡིན་ད། བསྟན་འཛིན་འདི་ཡིན་ད། ད་ང་ཚོ་བསྟན་འཛིན་བྱམས་བརྩེ་རེད་ད། ད་སྒྲུང་བཤད་མཁན་གཅིག་བསྟན་འཛིན་བྱམས་བརྩེ། དང་པོ་དེ་རྒན་ལགས། རོ་ནམ་བར་831། བསྟན་འཛིན་མི་ཕམ། ལགས་སོ། ཨོ། ཨོ་ཐུགས་རྗེ་གནང་། དེ་ནས། ད་ལྟ་དེ་སུ་རེད། ད་ལྟ་ད་གསར་པ་དེ་འདི་ཡིན་ད། རོ་ནམ་བར་151། ལགས་སོ། 155། བསྟན་འཛིན་བྱམས་བརྩེ། བསྟན་འཛིན་བྱམས་བརྩེ་ནང་པོ་ནང་པོ་ཚང་། ཨོ་ཡ། བསྟན་འཛིན་བྱམས་བརྩེ་ལགས་སྒྲུང་འགོ་བཙུགས་རོགས་གནང་། ཉི་མ་གཅིག་དོམ་ཆུང་ཁྲོམ་ནས་འགྲོ་དུས་ཀུ་ཤུ་20་ཉོས་ནས་ཇོ་ལགས་ཐེམ་པ་བརྗེ་དུས་ལག་པ་མཉམ་དུ་ཨེ་ནས་ཁྱེར་ནས་ཚང་མ་རི་དེ་ནས་ཚང་མ་རི་དོས། ཨ་ནི་དེ་རྗེས་ལ་དོམ་ཆུང་ངུ་སོང་། ཨ་ནི་ངུ་དེ་ནས་རྐང་དཀར་རུ་ལེན་ནས་ག་རེ་བྱེད་ས་ལ་སོང་། ཨ་ནི་དེ་རྗེས་ལ་རྐང་དཀར་རུ་ཨེ་ནས་བླུག་ཡ་ཅིག་ཡོད་ར། རྐང་དཀར་རུ་འོ་འདི་ཀུ་ཤུ་ཚང་མ་བླུགས་ཡོད་རེད། ཨ་ནི་དེ་རྗེས་ལ་ནང་མཉམ་དུ་འགྲོ་ཡོད་རེད། ཨ་ནི་རང་འཇགས་སླེབས་དུས་རྐང་དཀར་རུ་ཨ་ནི་དོམ་མཉམ་དུ་འགྲོ་གི་ཡོད་རེད། ཚར་སོང་ཡ། ཡ། ཡ་ཡ། རྐང་དཀར་རུ་ཟེར་ན་ག་རེ་རེད། སེམས་ཅན་དེ་ག་རེ་རེད། རི་བོང་། རི་བོང་འདྲ་བོ་ཅིག་ཡོད་རེད། གྲོད་ཁོག་ནང་ལ་འདུག་སེ་བླུག་ཡ་ཡིན་རྒྱུ་ཞིག་ར། ལགས་སོ་ལགས་སོ་རྒན་ལགས། ལགས་སོ་རྒན་ལགས་འགྲིག་སོང་། བསྟན་འཛིན་བྱམས་བརྩེ་ལགས་འགྲིག་སོང་། ཐུགས་རྗེ་གནང་། དཔེ་ཡག་པོ་བཤད་སོང་། དངོས་གནས་ཡག་པོ་བཤད་སོང་ད། You mean kangaroo, like a kangaroo? ཨོ་ཀེང་གུ་རུ་ལབ་དགོས་རེད་ད། ད་དེ་རྗེས་ལ་དེ་ཡིན་ད། ཐ་མ། ག་རེ་ཟ། ཤང་བདེ་སྐྱིད་ལགས། རོ་ནམ་བར་346། ད་ཁྱེད་རང་སྒྲུང་འགོ་བཙུགས་ན། གསར་པ་ཡོད་ན་གསར་པ། གསར་པ་མེད་ན་ད་གིན་དེ་ཡང་བཤད་ན་འགྲིག་གི་རེད། ཁྱེད་རང་འདི་གྲ་སྒྲིག་བྱས་ཚར་བ་སྐད་མ། རྒན་ལགས། ང་དང་པོ་ཀློག་ཆོག་གི་རེད་ན་ང་འགྲེལ་བཤད་བྱེད་ཆོག་རེད། འགྲིག་འགྲིག་འགྲིག། འདི་ཀློག། དང་པོ་ཀློག། དེ་ནས་འགྲེལ་བཤད་རྒྱག། དེ་རིང་། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེ་ཡི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ལྕེ་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ལྕེ་ཡོང་གི་འདུག་ལབ་པའི་བར་དེ་ཡང་བྲོས། ཡང་ཕར་ཙམ་ནས་སྤྲེའུ་ཞིག་དང་ཐུག་སྟེ་བྲོས་འགྲོ་དགོས་དོན་དྲིས་པས། ལྕེ་འདུག་ལྕེ་འདུག་བྲོས་བྲོས་ཞེས་སྨྲས་པས། སྤྲེའུ་ཡང་མཉམ་དུ་བྲོས་པ་རེད། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས། དེ་སེང་གེས་མཐོང་སྟེ་ཁྱོད་ཅག་བྲོས་དགོས་པའི་རྒྱུ་མཚན་གང་ཡིན་དྲིས་པར། ཚང་མ་ལྕེ་འདུག་ལྕེ་འདུག་ཅེས་སྨྲས་པ་རེད། སེང་གེས་ལྕེ་ཟེར་བ་དེ་སུ་རེད། གང་དུ་འདུག་གམ། ཞེས་སྟག་ལ་དྲིས་པས། སྟག་གིས་དོམ་ལ་དྲིས། དོམ་གྱིས་གླང་ཆེན་ལ་དྲིས། གླང་ཆེན་གྱིས་ཤ་བ་ལ་དྲིས་པ་སོགས་གཅིག་གིས་གཅིག་ལ་རིམ་བཞིན་དྲིས་པས། མཐར་རི་བོང་གིས་ངས་དངོས་སུ་མཐོང་བྱུང་ཞེས་བཤད། སེང་གེས་གཅན་གཟན་དང་རི་དྭགས་ཚང་མ་རི་བོང་གིས་མཐོང་ས་དེ་ཁྲིད་ཕྱིན་པ་རེད། དེ་ལ་ཞིག་ཆུ་བོའི་ནང་གཡེང་བཞིན་ཡོད་པ་ལས་མཐོང་བྱུང་གང་ཡང་མེད་ལ། མ་རེད་མ་རེད། དེ་ལྟ་དེ་ན་སྐད་གཞན་པ་ཞིག་ཁྱེད་རང་ཀློག་ཁྱེད་རང་ཀློག་ད། ཡལ་ག་ཆུ་བོའི་ནང་རང་ནས་ལྕེ་ཞེས་པའི་སྒྲ་བྱུང་བ་དེ་ལ་བྲོས་པ་གཞི་ནས་ཤེས། དེ་ནས་གཅན་གཟན་དང་རི་དྭགས་ཚང་མ་བློ་བདེ་པོ་ཡི་ངང་གནས་སོང་། ཨོ་ཡ། ད་སྒྲུང་འདི་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ད། སྔོན་མ་མཚེའུ་གཅིག་ཡོད། མཚེའུ་དེའི་འགྲམ་དུ་ཤིང་སྡོང་ཆེན་པོ་གཅིག་ཡོད། ཉི་མ་གཅིག་ཤིང་སྡོང་དེའི་འོག་ཏུ་རི་བོང་ཆུ་འཐུང་བསྡད་ཡོད། ཁོ་ཆུ་འཐུང་དུས་ཁོ་སྤྲེའུ་ཅིག་གོ་ཡོད། ནང་ཁོ་ཧ་ཅང་སྐྲག་ཡོད། ཨེ་ནང་བྲོས་པ་རེད། ཁོ་བྲོས་འགྲོ་དུས་ཁོ་སྤྱང་ཀི་ཅིག་ཐུག་ཡོད། སྤྱང་ཀི་དེ་ལབ་ཡོད། ཁྱོད་ག་བྱས་ན་བྲོས་འགྲོ་བསྡད་ཡོད། ཨེ་ན་རི་བོང་ལབ་ཡོད། ཨེ་ན་རི་བོང་ལབ་ཡོད། བྲོས་བྲོས་སྤྲེའུ་ཡོང་གི་འདུག་ཨེ་ན་སྤྱང་ཀི་དེ་ཡང་མཉམ་དུ་བྲོས་ཡོད། ཨེ་ན་ཁོ་ཁོང་ཚོ་གཉིས། སྤྱང་ཀི་ལབ་མེད། གླང་ཆེན་སེང་གེ་ཤ་བ་སྟག་དང་རི་བོང་། སྤྲེའུ་གཅིག་ཐུག་ཡོད། སྤྲེའུ་དེ་ལབ་ཡོད། ཁྱོད་ཚོ་ག་བྱས་ན་བྲོས་ཡོད། ཨེ་ན་ཁོང་ཚོས་ལབ་ཡོད། སྤྲེའུ་འདུག་སྤྲེའུ་འདུག་བྲོས་བྲོས། ཨེ་ན་ཁོང་ཚོས་དེ་བྲོས་ཡོད། ཨེ་ན་སེམས་ཅན་མང་པོ་ཐུག་ཡོད། སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་ཚང་མ་མཉམ་དུ་བྲོས་ཡོད། ཨེ་ན་སེང་གེ་ཁོང་ཚོ་མཐོང་ཡོད། སེང་གེ་ཁོང་ཚོ་མཐོང་དུས་ཁོ་ལབ་ཡོད། ཁྱོད་ཚོ་ག་བྱས་ན་བྲོས་ཡོད། ཨེ་ན་ཚང་མ་མཉམ་དུ་ལབ་ཡོད། སྤྲེའུ་འདུག་སྤྲེའུ་འདུག་བྲོས་བྲོས་ལབ་ཡོད། ཨེ་ན་སེང་གེ་དེ་ལབ་ཡོད། སྤྲེའུ་ཟེར་བ་དེ་སུ་རེད། ག་བ་ཡོད་ལབ་ཡོད། ཁོ་རྟ་ལ་དྲིས་ཡོད། རྟ་གིས་དོམ་ལ་དྲིས། དོམ་གྱིས་གླང་ཆེན་ལ་དྲིས་ཡོད། གླང་ཆེན་གྱིས་ཤ་བ་ལ་དྲིས་ཡོད། ཁོ་ན་མཐའ་མ་རི་བོང་ཅིག་སླེབས་ཡོད། རི་བོང་དེ་ལབ་ཡོད། ང་དངོས་སུ་མཐོང་བྱུང་། ཨེ་ན་སེང་གེ་དང་གཅན་གཟན་དང་རི་དྭགས་ཚང་མ་རི་བོང་གི་མཐོང་ས་འགྲོ་ཡོད། ཁོང་ཚོ་ཕ་གིར་སླེབས་དུས་ཁོང་ཚོ་ཤིང་གི་ཡལ་ག་ཆུ་ནས་ཟ་ནས་མཐོང་ཡོད། ཅི་གང་ཅི་གང་མ་རེད། བསམ་ཡོད། ཤིང་གི་ཡལ་ག་ཆུ་བའི་ནང་ཟ་ནས་ཁོ་ཅི་ཞེས་པའི་སྒྲ་བྱུང་བ། དེ་རི་བོང་ཁོ་བྲོས་འགྲོ་ཡོད། ཨེ་ནས་ཁོ་སེང་གེ་དང་རི་དྭགས་ཚང་མ་བློ་བདེ་པོ་ཆགས་ཡོད། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཞེ་དྲག་ཡག་པོ་བཤད་གནང་སོང་། ལགས་སོ་རྒན་ལགས་ཐུགས་རྗེ་གནང་། སྐད་བཀག་བཞག་རྒན་ལགས་སྐད་བཀག་བཞག་ཡང་བསྐྱར་སྐད་བཀག་བཞག་ཤིག་རྒན་ལགས། ཤན་བདེ་སྐྱིད་རེད་བ་རྒན་ལགས། ཤན་བདེ་སྐྱིད། ལགས་རེད་ལགས་རེད། ལགས་སོ། ཡག་པོ་ཞེ་དྲག་སྒྲུང་བཤད་སོང་ཐུགས་རྗེ་ཆེ། ལགས་སོ་རྒན་ལགས། ད་ང་ཚོ་སྤུ་གུ་ཚང་མ་ཚར་སོང་། སྤུ་གུ་ཚང་མ་ལོག་ཚར་སོང་རྒན་ལགས། ལགས་སོ། རྒན་ལགས་བཀའ་སློབ་འདྲ་གནང་ཡོད་ན་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་ཆ་ཚང་ཚར་ཚར་ར། ལགས་ཚར་ཚར་སོང་། ལགས་སོ་ལགས་སོ་རྒན་ལགས། བདེ་སྐྱིད་ལགས་ལ་ངེད་ཀྱིས་ཇ་ཆ་གཅིག་སྤྲད་ར། ཨོ་ལགས་སོ། ད་སྤུ་གུ་འཛིན་གྲྭ་དང་པོ་ལ་དུས་ཙམ་པ་ལ་ད་ཀློག་སྟངས་ཀྱི་ཆ་ནས་དཔེ་ཡག་པོ་འདུག་ར། ད་ལྟ་རང་སྡེ་རིགས་ལ་ཞེན་པ་དཀར་པོའི་མདངས་ལ་ཚོད་ལྟ་མ་ཏིས་ཅིག་ཚིག་ཏིས་ཆ་འདི་རེད། མཁྲེགས་པོ་རེད་དེ། ཡིན་ཡང་སྤུ་གུ་ཚོ་གིས་ཀློག་འགྲོ་གི་འདུག་ཨ། ཀློག་ཐུབ་ཡག་གི་ད་འབད་བརྩོན་ཤུགས་ཆེན་པོ་བྱེད་དུ་ཡིན་ནའི་ད་འདུག་སེ་ཅིག་ཀློག་ཡོང་དུས་ཙམ་པ་ལ་ཨ་ནི་ག་ལ་གང་འཚམ་ཅིག་འདུག་སེ་ནི་ཡར་རྒྱས་འགྲོ་བ་དང་ད་ཅིག་ཡག་པོ་ཆགས་པ་དེ་ད་མངོན་གསལ་དོད་པོ་དེ་ནི་ཆགས་ཡོང་གི་ར། ཀློག་རྩལ་དེ་རེད། ད་བཤད་རྩལ་ཡིན་པ་ཡིན་ནའི་སྤུ་གུ་སོ་སོ་གིས་ད་ཧུར་ཐག་འབད་ཐག་འགྲོ་ཞིག་བཤད་གནང་སོང་། ཨ་ནི་བཤད་ཡ་དེ་བས་ད་ཁྱོད་རང་ཚོ་གིས་ད་ཅིག་ཁ་ལོ་རེད། ཞུ་ཞུ་འདིའི་ནང་ལོགས་ལ་ཀློག་དེབ་མ་འཛུལ་ཅིག་སེམས་པ་ལ་ཉར་ནས་ཅིག་སྒྲུང་དེ་གི་ནང་དོན་གཙོ་བོ་ག་རེ་ཡིན་པ་དེ་ཏག་ཏག་བཤད་ཐུབ་པའི་དེ་ཡག་པོ་ཞེ་དྲག་བྱུང་སོང་། ད་ནང་བཞིན་དྲི་རྒོད་ཡིན་པ་ཡིན་ནའི་དྲི་རྒོད་དེ་ཚོ་ལན་ཡག་པོ་ཞེ་དྲག་བསྐྱོན་གནང་གི་འདུག་དྲི་རྒོད་དཔེ་ཡག་པོ་བྱས་འདུག་ཨ་ནི་ཁྱོད་རང་ཚོས་སྦྱོང་བརྡར་ཡག་པོ་ཞེ་དྲག་བྱས་གནང་ཤག་མུ་མཐུད་ནས་ཨ་ནི་བོད་ཡིག་ལ་ཤུགས་རྒྱབ་པ་ཡིན་ན་ལམ་སེང་ཁྱོད་རང་ཚོ་ཡར་རྒྱས་འགྲོ་ཡ་དང་ད་ནང་བཞིན་གྱི་རྗེས་མ་བོད་སྐད་ཡིག་ཐོག་ལ་ཨ་ནི་ཞབས་འདེགས་ཕྲན་བུ་ཙམ་ཞུ་ཐུབ་ཡ་གི་རེ་བ་འདུག་ཞུ་ཡ་ཡིན། སློབ་ཕྲུག་ཚང་མ་ལ་ ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ལགས་སོ། རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ། ད་རྒན་ལགས་ང་ཚོ་ཚང་མ་ཚར་སོང་། ལགས་སོ། ལགས་སོ་ལགས་སོ། ཨ་ནི་སློབ་ཕྲུག་ཚོ་ལ་ཞུ་ཡ་ལ་ཨ་ནི་སང་ཉིན། ཐུགས་རྗེ་གནང་རྒན་ལགས། ཡ་སང་ཉིན་ང་ཚོ་ད་འཛིན་གྲྭ་ཡོད་མ་རེད། སང་ཉིན་གཟའ་ཉི་མ་རེད་བ། ཡང་དེ་འཛིན་གྲྭ་གཞན་པ་ལ་ང་ཚོ་རྒྱུགས་སྤྲོད་ལེན་དགོས་རེད། བྱས་ཙང་ཨ་ནི་སང་ཉིན་ཁྱེད་རང་ཚོ་འཛིན་གྲྭ་ཡོད་མ་རེད་ཞུ་ཡ་ཡིན་འདུག་སང་ཉིན་གུང་སེང་རེད་ད། ཐུགས་རྗེ་གནང་རྒན་ལགས། ཡ་ཡ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཚང་མ་འཛིན་གྲྭ་སང་ཉིན་ཚོགས་ཉིན་ཏོ། ཚང་མ་ལོག་ཡི་གེ་ཡག་པོ་སྦྱངས་གནང་ཤག་གང་མིན་ཚད་ཡག་པོ་སྦྱངས་ཤག་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་སློབ་ཕྲུག་དང་སློབ་ཕྲུག་གི་དོ་དམ་པ་པཱ་ལགས་དང་ཨ་མ་ལགས་ཚང་མ་ལྷན་རྒྱས་ཚང་མ་ལོག་ལ་ཐུགས་རྗེ་གནང་། ཨོ། ནང་ལས་ཡོད་མ་རེད། ནང་ལས་དེ་རིང་ནང་ལས་ཡོད་མ། དེ་རིང་ང་ཚོ་ཡིག་ཚད་རེད་བ། སང་ཉིན་གུང་སེང་རེད། སང་ཉིན་གུང་སེང་རེད། ཁྱེད་རང་ཚོ་འཛིན་གྲྭ་ཡོད་མ་རེད། ཡིག་ཚད་ཧུར་ཐག་པ་ཡི་གེ་ཧུར་ཐག་པ་ད་སྦྱང་གི་ཡིན་ཟེར། རྒན་ལགས། ལགས་སོ་རྒན་ལགས། ལགས་སོ་རྒན་ལགས། རྒན་ལགས་དེ་འདྲ་རིག་འདུག་ངའི་སྤུ་གུ་དེ་ཅི་ཟེར་ལགས། འཛིན་གྲྭ་རྗེས་མ་ཚོགས་ཡོང་། ལགས་སོ་ལགས་སོ། ཨ་ནི་སྐྱིད་པོ་བྱས་ཡོང་ལགས་གསུངས་དང་། རྒན་ལགས་ང་ཚོ་ག་དུས་འཛིན་གྲྭ་གཉིས་པ་ས་ལ་འགྲོ་ཡ་རེད། ད་ལྟའི་ཡིག་ཚད་དེ་ཚར་སོང་ན་ཨ་ནི་འཛིན་གྲྭ་གཉིས་པ་ལ་ཡར་བཏང་འགྲོ་གི་རེད། ཝེ། ཡིག་ཚད་གཅིག་ཡིག་ཚད་ཧིན་རྒྱ་གཅིག་དེ་ཡིག་ཚད་ཚར་དུས་ཧིན་རྒྱ་གཅིག་ཨོ་དེ་ཡིག་ཚད་ཚར་དུས། ད་ཡིག་ཚད་ཡོད་མ། ཁྱེད་རང་སྒྲུང་དཔེ་ཡག་པོ་བཤད་ཤག་ཐུགས་རྗེ་གནང་། བསྟན་འཛིན་ཁ་ས་བསྟན་འཛིན་ཤང་བདེ་སྐྱིད་བྱས། བསྟན་འཛིན་མི་ཕམ་བྱས། ཨ་ནི་ད་བསྟན་འཛིན་བྱམས་བརྩེ་བྱས། ཨ་ནི་སྒྲུང་ཀློག་མཁན་གྱི་དཔེ་ཡག་པོ་ཀློག་སོང་། ཡི་གེ་དྲི་བ་ལན་གནང་མཁན་གྱི་ཚང་མ་ལོ་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་། ཚང་མ་ལོ་དངོས་གནས་དཔེ་ཡག་པོ་སོ་སོ་སོ་དོ་སྣང་བྱས་གྲ་སྒྲིག་བྱས་པ། ནམ་རྒྱུན་ཏོག་ཙམ་སྐྱོ་པོ་ཡོད་ནའི་ཡང་དེ་ལ་ཡིག་ཚད་སྒང་ལ་དཔེ་ཡག་པོ་དེ་དོ་སྣང་གནང་སྦྱངས་དེ་འདྲས་བྱས་བྱས་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མ་ང་ཚོ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་དགོས་ཀྱི་ལགས། ལགས་ལགས་ལགས་སོ། ཡ་ཡ། Bye bye everybody. ཚང་མ་ལོ། ཚང་མ་ལོ་ཞུ་དན་འཇགས། ང་སང་ཉིན་འཛིན་གྲྭ་ཚུགས་གོ། ལ། གསུངས་དང་། ཤང་བདེ་སྐྱིད་ལ་གསུངས་དང་། ང་ཚོ་འཛིན་གྲྭ་གཉིས་པ་ཟེར་ལ་འགྲོ་ན། ཁྱོད་ང་ཚོ་གི་རྒན་ལགས་འདི་དེ་ཡིན་པས་གཞན་པ་རྒན་ལགས་ཆགས་གར། དེ་ད་ལྟ་ཞེ་དྲག་ཧ་གོ་མ་སོང་ད། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཡ། ལགས་སོ། ཡ་ཡ། བསྟན་འཛིན་མི་ཕམ་ལགས་གཟིམ་འཇག་གནང་གོ། འཁྱམ་འཁྱམ་ལ་ཕེབས་རོགས་གནང་། ཡ་ཡ། ཉི་མ་10་རེད་ང་ཚོ་ལྟ་མ་ཐུབ་ན། ཡ་ཡ་ཡ། ལགས་སོ་ལགས་སོ། ཨ་ནི་འགྲོ་གི་ཡིན་ད།